སྒྲོལ་མ་ག་འདྲ་ཞིག་ཡོད་རེད། ཨ་ནི་ཡང་མིན་ན་ཉི་མ་གཅིག་ལབ་ན་འགྲིག་ར། ཡང་མིན་ན་གནའ་སྔ་མོ་སྔ་མོ་ནི་ཤིང་ནགས་གཅིག་ལ་ཟེར། ཤིང་ནགས་དེ་འདྲའི་ཡོད་ས་གཅིག་ལ་ཨ་ནི་ཞིམ་ཕྲུག་གཉིས་ལ་བག་ལེབ་གཅིག་རྙེད་རེད། ཨ་ནི་ཁོ་གཉིས་བག་ལེབ་གཅིག་དེ་ཨ་ནི་བགོ་བཤའ་རྒྱག་ཡ་གི་དོན་དག་ལ་ཨ་ནི་ཁོ་གཉིས་རྒྱག་རེས་ཤོར་རེད་ཟེར། ཨ་ནི་བག་ལེབ་དེ་བགོ་བཤའ་ག་འདྲས་རྒྱག་དགོས་ཡོད་མེད། གཅིག་གིས་ལབ་ན་ཚང་མ་ངས་ཟ་གི་ཡིན་ལབ་རེད་ལབ་ག་ཞིག་རེད་བ། གཅིག་གིས་ལབ་ན་བག་ལེབ་ཆ་ཚང་ཨ་ནི་ང་ལ་དགོས་ཡོད་ལབ་ནས་ཁོ་གཉིས་རྩོད་ཤོར་བ་རེད་ཟེར། རྒྱག་རེས་ཤོར་བ་རེད་ཟེར། དེ་ནས་ཁོ་གཉིས་རྒྱག་རེས་ཤོར་བ་དེ་དེའི་འཁྲིས་ཀྱི་ཨ་ནི་ཤིང་སྡོང་ཆེན་པོ་ཆེན་པོ་ཅིག་ཡོད་རེད། ཤིང་སྡོང་ཆེན་པོ་དེ་གི་སྒང་ལ་ཨ་ནི་སྤྲེའུ་ཅིག་ཡོད་རེད། སྤྲེའུ་ཅིག་ཡོད་རེད། ད་ཡིན་ན་སྤྲེའུ་ཡང་ན་སྤྲེའུ་ཕྲུ་གུ་ལ་འགྲིག་ར། སྤྲེའུ་གི་སྤུ་གུ། སྤྲེའུ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། ཡང་མིན་ན་སྤྲེའུ་སྤུ་གུ་སེར་པོ་ཅིག་ཡོད་རེད། ཁོ་ཚོ་གི་ཚོན་ཁྲ་དང་ཨ་ནི་བཟོ་ལྟ་དེ་ཚོ་ཚང་མ་འགྲེལ་བཤད་བརྒྱབ་ན་སྒྲུང་ག་རེ་ཆགས་ཀྱི་རེད། སྒྲུང་སྙན་པོ་སྒྲུང་རིང་པོ་ཆགས་ཀྱི་རེད། ཨ་ནི་སྤྲེའུ་སེར་པོ་དེ་གིས་ཤིང་སྡོང་སྒང་ནས་ཞིམ་ཕྲུག་གཉིས་བག་ལེབ་བགོ་བཤའ་རྒྱག་ཡས་ཀྱི་དོན་དག་ལ་རྒྱག་རེས་ཤོར་བ་མཐོང་བ་རེད། སྒྲུང་སྙན་པོ་འདུག་གས། འདུག་འདུག་ཡ། རྗེས་མ་ཁྱོད་རང་ཚོ་སྒྲུང་ང་ལ་བཤད་འོར་ད། ཨ་ནི་སྤྲེའུ་དེ་ཤིང་སྡོང་སྒང་ནས་མར་བབས་ནས་ཨ་ནི་ཞིམ་ཕྲུག་གཉིས་ལ་ཁྱེད་རང་གཉིས་ཨ་ནི་བག་ལེབ་བགོ་བཤའ་རྒྱག་ཡ་ལ་ཨ་ནི་རྒྱག་རེས་རྒྱག་དགོས་མ་རེད། རྩོད་རྒྱག་དགོས་མ་རེད། ཨ་ནི་བག་ལེབ་ངེད་ཀྱིས་བགོ་བཤའ་ཡག་པོ་བྱས་ནས་ཁྱེད་རང་གཉིས་ལ་རྒྱབ་ཀྱི་ཡིན་ལབ་ནས། ཨ་ནི་ཞིམ་ཕྲུག་གཉིས་ཀྱིས་ཨ་ནི་སྤྲེའུ་གི་སྐད་ཆ་ལ་ཡིད་ཆེས་བྱས་ནས་ཨ་ནི་ཁོས་ཀྱིས་གང་ལབ་པ་དེ་ཉན་པ་རེད། ཨ་ནི་སྤྲེའུ་སེར་པོ་དེ་གིས་ཨ་ནི་བག་ལེབ་དེ་ཨ་ནི་དུམ་བུ་གཉིས་ལ་བཏང་ནས་ཨ་ནི་དུམ་བུ་གཅིག་ཨ་ནི་ཆེ་བ་དང་ཨ་ནི་གཅིག་ཆུང་བ། བག་ལེབ་དུམ་བུ་གཅིག་ཡོད་རེད་བ། བག་ལེབ་དུམ་བུ་གཅིག་ཆེ་བ་དང་གཅིག་ཆུང་བ་བཟོས་ནས་ཨ་ནི་ཁྱེད་རང་གཉིས་འདི་སུ་ལ་དགོས་ལབ་ནས་ཞིམ་ཕྲུག་གཉིས་ལ་སྐད་ཆ་དྲིས་དུས། ཞིམ་ཕྲུག་གཉིས་ཀ་གིས་བག་ལེབ་ཆེ་བ་དེ་ང་ལ་དགོས་ལབ་ནས་སྐད་བརྒྱབ་པ་རེད། སྐད་བརྒྱབ་པ་རེད། ཨ་ནི་སྤྲེའུ་སྤུ་གུ་དེ་གིས་སྤྲེའུ་སེར་པོ་དེ་གིས་བག་ལེབ་ཆེ་བ་ཡོད་ས་དེ་ནས་ཨ་ནི་ཁ་གང་བཟས་ནས་དེ་གཅིག་དེ་ལས་ཆུང་རུ་བཏང་བ་རེད། ཡང་མིན་ན་ཆུང་རུ་བཏང་བ་རེད་ལབ་འགྲིག་གི་ད། བག་ལེབ་ཆེ་བ་ཡོད་ས་དེ་ནས་ཁ་གང་བཟས་ནས་ཆུང་རུ་བཏང་ནས་ཨ་ནི་ཡང་བསྐྱར་ཨ་ནི་ད་ཁྱེད་རང་གཉིས་སུ་ལ་དགོས་ལབ་དུས་ཡང་ཞིམ་ཕྲུག་གཉིས་ཀྱིས་བག་ལེབ་ཆེ་བ་ཡོད་ས་དེ་ཨ་ནི་ཁོ་རང་གཉིས་ཀ་ལ་དགོས་ལབ་ནས་སྐད་བརྒྱབ་པ་རེད། ཨ་ནི་ག་ལེ་ག་ལེ་ཨ་ནི་བག་ལེབ་ཆེ་བ་ཡོད་ས་དེ་ནི་ཨ་ནི་སྤྲེའུ་སེར་པོ་དེ་གིས་ཨ་ནི་ཟ་ནས་ཟ་ནས་ཨ་ནི་མཐའ་མ་དེ་ལ་བག་ལེབ་གང་ཚང་ཨ་ནི་སྤྲེའུ་དེ་གིས་ཟ་ནས་ཨ་ནི་ཞིམ་ཕྲུག་གཉིས་ལ་ཨ་ནི་བག་ལེབ་གཅིག་ཡང་མ་རག་པ་བྱས་ནས་གྲོད་ཁོག་སྟོང་པར་བྱས་ནས་བསྡད་དགོས་བྱུང་བ་རེད། ཧ་གོ་སོང་ངས། ཧ་གོ་སོང་། ཧ་གོ། སྒྲུང་བཤད་སྟངས་རྗེས་མ་ཧ་གོ་ས་རེད་པས་ཁྱོད་ཚོ། ཧ་གོ་ས་རེད། བྱས་ཙང་སྐད་ཆ་མཐོ་པོ་ཡོད་རེད་བ། པར་ནང་ལོགས་ལ་མེད་སྐྱོ། སྐད་ཆ་མཐོ་པོ་དེ་འདྲའི་ཁྱོད་རང་ཚོ་བཅུག་ན་འགྲིག་གི་ཡོད་རེད་ད། སྤྲེའུ་དེ་གི་བཟོ་ལྟ། ཨ་ནི་ཡང་ཆེ་ཆུང་། ཡང་མིན་ན་སྤྲེའུ་ག་ལབ་རེད། ཨ་ནི་སྤྱང་པོ་ལ་འགྲིག་རེད་བ། ཀླད་པ་མང་གི་ལབ་རེད་བ། སྤྲེའུ་སྤྱང་པོ་ཅིག་སླེབས་པ་རེད། ཨོ་ཁེ། དེ་ནས། གཅིག་མ་སུ་མ་འདི་བྱས་སོང་། ཨོ་ཁེ། སྒྲོལ་མ་སྐྱབས་ལགས། དེ་རིང་ང་ཚོ་ག་རེ་བྱས་རེད་ལབ་ན། དེ་རིང་ང་ཚོ་ནི་ལོ་གསར་སྐབས་ཀྱི་ཨ་ནི་དེ་ཡིན་ད། ང་ཚོ་ལོ་གསར་སྐབས་ལ་འཚམས་འདྲི་ཞུ་རེད་བ། ལོ་གསར་ལ་བཀྲ་ཤིས་བདེ་ལེགས་ལབ་ནི་སྐད་ཆ་མང་པོ་བཤད་ཡས་ཅིག་ཡོད་རེད་བ། ཨ་ནི་འདི་ངས་ཁྱོད་ཚོ་ལ་ངོ་སྤྲོད་བྱེད་ཡས་ཡིན་ད། ཁྱོད་ཚོ་ཡི་གེ་མཐོང་གི་འདུག་བ། མཐོང་གི་འདུག་མཐོང་གི་འདུག་དེ་ནས་འདི་ཡིན་ད། ཨ་ནི་སྒྲོལ་མ་སྐྱབས་ཁྱོད་རང་འདི་ཀློག་ད། ད་ཏོག་ཙམ་མཐོང་གི་མི་འདུག་ད་མཐོང་གི་འདུག་ཨོ་ཡ། དུས་ཆེན། བོད་ཀྱི་ལོ་གསར། ཕྱི་ལོ་ལོ་གསར། དཔེ་ཡག་པོ་ཀློག་སོང་། ཨེ་ནས་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ་འདི་ཀློག་ད། དུས་ཆེན། ཆེན་ད་ཆེན་པོ་གི་ཆེན་པོ་གི་ཆེན་ནས་དེ་རེད་བ། དུས་ཆེན་དེ་ནི། བོད་ཀྱི་ལོ་གསར། ཕྱི་ཡི་ལོ་གསར། ཡག་པོ་ཕྱིན་ཀློག་ད་དེ། ཇོ་ལོ་གསར། བོད་ཀྱི་ལོ་གསར། སྤྱི་ལོའི་ལོ་གསར། ལོ་གསར་ལབ་ནི་ག་རེ་རེད། ལོ་གསར་ལབ་འདི། ལོ་གསར་ལབ་འདི་ན་ནི་དགུ་ཐུག་དགུ་ཐུག་ཟ་ཡི་རེད་ད། ཨ་ནི་དེ་དགུ་ཐུག་ནང་ལོགས། བག་རོ་ནང་ལོགས་དགུ་ཐུག་ཅིག་ཡོད་རེད། ཨ་ནི་ནང་ལོགས་བག་རོ་ཡོད་རེད། དེ་བག་རོ་ཁ་ཕྱེ་དེ་ན་ནི་ལྟ་ཡི་རེད། སེམས་པ་ནག་པོ་དང་། སོ་བ། ལ་བུ། དེ་ནས་ད་དང་པོ་ང་ཚོ་ཡི་གེ་ཀློག་ཡ་ཡིན་ད། ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། ཡ་ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན་ཀློག་ད། ཨོ་ཡ་ད་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་ཀློག་ད། དུས་ཆེན། བོད་ཀྱི་ལོ་གསར། ཕྱི་ལོའི་ལོ་གསར། དུས་ཆེན་ལབ་དུས་ཨིན་ཇི་སྐད་ལ་ཕེ་སི་ཊི་ཝལ་ལབ་ཀྱི་འདུག་བ། དམིགས་བསལ་གྱི་ཉིན་མོ་ལབ་རེད། དམིགས་བསལ་གྱི་ཉིན་མོ། ཨ་ནི་ཁྱེད་རང་གི་བར་ཐི་ཌེ་ལ་དུས་ཆེན་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ལ་ལོ་གསར་ག་ཚོད་ཡོད་རེད་ལབ་ནི། ང་ཚོའི་བོད་ཀྱི་ལོ་གསར་དང་ཨ་ནི་ཕྱི་ལོའི་ལོ་གསར་ལབ་དུས། འདི་རེད་བ། ཨ་ནི་ང་ཚོ་སྤྱི་ཟླ་དང་པོ་སྤྱི་ཟླ་གཉིས་པ་ལབ་ནི་ཕྱི་ལོའི་ལོ་གསར་འདི་བྱེད། དེ་ནས་བསྟན་འཛིན་འདི་ཡིན་ད། ཨ་ནི་བསྟན་འཛིན་བཟོད། བསྟན་འཛིན་བཟོད་ཁྱོད་རང་ག་རེ། དེ་ལ་ག་རེ་འདུག་ལོ་འཁོར་འདུག་ལོ་འཁོར་ག་ཚོད་བྲིས་ཤག་12། ལོ་འཁོར་12། བསྟན་འཛིན་སུ་རེད། ཨེ་སྐོ་ཨ། བསྟན་འཛིན་སྟོབས་ལྡན་སྐད་བཀག་ད། ཨོ་ཡ་ནི་བསྟན་འཛིན་བཟོད་ཀློག་ཡ་ཡིན་ད་ཁྱེད་རང་། ལགས་སོ། ཨོ་ཡ་ད་ཁྱོད་མགོ་ནས་ཀློག་ད། ལོ་འཁོར་12། ཀློག་ཤོག་ཨ། འདི་ག་རེ་རེད་ཤག་ལོ་རྟགས། ཨོ། དེ་ནི་བང་རིམ་ཀློག་ཡ་ཡིན་ད། བྱི་བ། གླང་། སྟག་ཡོས། འབྲུག་སྦྲུལ། གསའ། ལུག་སྤྲེའུ། ར། ཁྱི། ཕག་ཨོ་ཡ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་འགུལ་སྐྱོད་མང་པོ་མ་རྒྱག་བསྟན་འཛིན་ཟླ་གསལ་འགུལ་སྐྱོད་མང་པོ་མ་རྒྱག་བསྟན་འཛིན་ཟླ་གསལ་ཡག་པོ་བྱས་ནས་བསྡད་ཨ། ཁྱོད་རང་ཡག་པོ་བྱས་ནས་བསྡད་ད། བསྟན་འཛིན་ཟླ་གསལ། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་དགོངས་དག་བསྟན་འཛིན་སྒྲོན་གསལ་ཐག་ཉེ་དྲགས་ཤག་ཁྱོད་རང་སྐད་ཡང་འདི་ཀམ་པུ་ཊར་དང་ཀེམ་ར་ལ་རྒྱབ་ལོགས་ལ་ཕར་བྱེད་ད། ད་འགྲིག་ ད་བསྟན་འཛིན་སྒྲོན་གསལ་ཁྱེད་རང་ཀློག་ཡ་ཡིན་ད། ཁྱེད་རང་འདི་ཀློག་ཡ་རེད་ད། བོད་ཡིག་འདི་ཀློག་ཤོག་ཨ། ལོ་འཁོར་12། ཨོ་ཡ། དེ་ནི། ལོ་ཟླ། བཞི་བ། གླང་། སྟག་སྟག་ལ་ད་སྟག་སྟག་ཡོས། འདི་ག་རེ་རེད་ཤག་འདི་ག་རེ་རེད། འབུ། ཁྱོད་རང་གིས་སྦྱོར་ཀློག་བྱེད་མ་ཐུབ་ན་འབྲི་དེབ་བྱེད་དང་འབྲི་དེབ། འབྲི་དེབ་བྱེད་དང་། འབྲི་དེབ་བྱེད་དང་། འབུ། ད་ཧའོ་ལ་ནི་འབྲི་དེབ་བྱེད་དང་ལ་ཡིན། ཧའོ་ག་རེ་རེད། ཧའོ་པ་ཞབས་ཀྱུ་ཧུ་ག་ཧུ། ཧའོ། འདི་ལ་ར་བཏགས་ཡོད་རེད། ཧའོ་བ་ར་བཏགས་གྲ། ཡ་དེ་ནི་ག་རེ་རེད། དེ་རྗེས་ལ། ས་པ་བཏགས་སྤ་ཞབས་ཀྱུ་སྤུ་ལ་སྤུལ། ཨོ་ཁེ། བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན། བསྟན་འཛིན་སྟོབས་ལྡན་ཡིན་ད། ལོག་གི། ཨ་ནི་སྒྲོན་གསལ་སྐད་བཀག་ད། སྒྲོན་གསལ་སྐད་བཀག་ད། སྒྲོན་གསལ་སྐད་བཀག་ད། བསྟན་འཛིན་སྟོབས་ལྡན་མགོ་ནས་ཀློག་ད། ལགས་སོ། ལོ་འཁོར་12། གཞན་པ་ཚོ་ཡག་པོ་ཉན་ཨ། ད་བསྟན་འཛིན་སྟོབས་ལྡན་ག་འདྲས་ཡག་པོ་ཀློག་འདུག་ཁྱོད་ཚོ་འདི་ནང་བཞིན་ཀློག་རོགས་ད། དེ་ནི་ག་རེ་རེད། ལོ་ཟླ། བཞི་བ། གླང་། སྟག་ཡོས། སྦྲུལ། འ་བ་ར་བཏགས་གྲ་ཞབས་ཀྱུ་སྦྲུ་ག་སྦྲུལ། སྦྲུལ། ས་པ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུལ། ས་པ་བཏགས་སྦ་ར་བཏགས་སྦྲ་ཞབས་ཀྱུ་སྦྲུ་ལ་སྦྲུལ། སྦྲུལ། དེ་ནི། རྟ། ལུག་ཁྲི། བྱ། བྱ། ཨོ་ཡ། བྱ། བྱ། ཁྱི། ཕག་ཕག་ཤ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། འདི་ཀློག་ད། ལོ་འཁོར་12། སྟག་བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་ཁྲེལ་བྱ་ཁྱི་ཕག་བསྟན་འཛིན་ལྷ་སྒྲོན་གྱི་བློ་ལ་ཟིན་འདུག་ཨ། དཔེ་ཡག་པོ་འདུག་དེ་ནས་སྒྲོལ་མ། སྒྲོལ་མ་སྐྱབས། སྒྲོལ་མ་སྐྱབས་ག་རེ་གནང་གི་ཡོད། སྒྲོལ་མ་སྐྱབས་ལགས་ཁྱེད་རང་འདི་ཀློག་ད། ཁྱེད་རང་འདི། ལོ་འཁོར་12། ཨང་། ལོ་རྟགས། དང་པོ་བྱི་བ། གཉིས་པ་གླང་། གསུམ་པ་སྟག་བཞི་བ་ཡོས། ལྔ་བ་འབྲུག་དྲུག་པ་སྦྲུལ། བདུན་པ་རྟ། བརྒྱད་པ་ལུག་དགུ་པ་སྤྲེལ། ཨོ་ཡ། 10་བ་བྱ། 11་ཁྱི། 12་ཕག་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ཁྱེད་རང་སྐད་བཀག་བཞག་ཡོད་རེད། ད་བསྟན་འཛིན་ཚེ་སྐྱིད་མགོ་ནས་ཀློག་ཡ་ཡིན་ད། མགོ་ནས་ཀློག་ད། ལོ་འཁོར་12། དེ་ག་རེ་རེད། ཨང་། ཨོ་ཡ། དེ་ནི། ལོ་ཏོག་ལོ་རྟགས། ལོ་རྟགས། ལོ་རྟགས། ཨ་ནི་དང་པོ་ལ་ནི་ཀློག་དང་། དང་པོ། འཕྱི་བ། གཉིས་པ། གླང་། གསུམ་པ། སྟག་བཞི་བ། གཡོན། ལྔ་བ། འབྲུག་བདུན་པ། ལྔ་བ་རྗེས་ལ་ག་རེ་རེད། ཨ། དྲུག་པ། པ། དྲུག་སྦྲུལ། སྦྲུལ། ནི། ཨང་། བདུན། སྟག་བརྒྱད། བརྒྱད་པ་ལ་ད་དེ་ཚིག་གི་བརྒྱད་པ། ལུག་ལུག་དེ་ནི། དགུ་པ། སྤྲེལ། ཨོ་ཡ། དེ་ནི། བྱ། ཨོ་ཡ། དེ་ནི། 11། ཁྱི། 12། ཕག་ཨོ་དཔེ་ཡག་པོ་ལོབ་སོང་། ཨ་ནི་བོད་ཀྱི་ལོ་གསར་ལ། བོད་ཀྱི་ལོ་གསར་ལ་སེམས་ཅན་ག་ཚོད་ཀྱི་མིང་ཡོད་རེད། 12་རེད་བ། 12། ལོ་གཅིག་ལ་ཟླ་བ་ག་ཚོད་ཡོད་རེད། ལོ་གཅིག་ལ་ཟླ་བ་12་ཡོད་རེད་བ། ནི། ཟླ་བ་རེ་རེ་ལ་མིང་མ་འདྲ་བ་ག་ཚོད་ཡོད་རེད། 12། བསྟན་འཛིན་བཟོད། 12། དཔེ་ཡག་པོ། ཨ་ནི་ཟླ་བ་རེ་རེ་ལ་སེམས་ཅན་གྱི་མིང་རེ་རེ་འདུག་ག་དེ་ནི་ད་ང་ཚོ་སེམས་ཅན་གྱི་པར་ལྟ་གིན་ད། སེམས་ཅན་དེ་ཚོ་པར་ལྟ་གིན་ད། སེམས་ཅན་གྱི་པར་མཐོང་གི་འདུག་གས། མཐོང་གི་འདུག་མཐོང་གི་འདུག་དང་པོ་འདི་ག་རེ་འདྲ་བོ། དང་པོ་འདི་ག་རེ་འདྲ་བོ་འདུག་ཙི་ཙི། ཙི་ཙི། བྱི་བ། བྱི་བ། འདི། གླང་། དཔེ་ཡག་པོ་དཔེ་ཡག་པོ། འདི། སྟག་སྟག་སྟག་ཡ། ཨ་ནི་འདི་ག་རེ་འདྲ་བོ་འདུག་རི་བོང་། རི་བོང་། རི་བོང་། རི་བོང་ལ་ཕ་གི་ལ་སློབ་དེབ་ཀྱི་ནང་ལོགས་ལ་མིང་ག་རེ་ལབ་སོང་། དྲན་གྱི་འདུག་གས། ཨ་ལོ་ད་སྦྲུལ་ལེ། ཡོད། ཡོད་ཡོད། དཔེ་ཡག་པོ་དཔེ་ཡག་པོ། འདི་ག་རེ་རེད། འབྲུག་འབྲུག་འབྲུག་དེ་ནི། སྦྲུལ། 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 སྟག་དེ་ནི། སྟག་སྟག་ལུག་ལུག་ལུག་སྤྲེའུ། སྤྲེའུ། འདི་ག་རེ་རེད། བྱ། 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 འདི། ཁྱི། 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 འདི། ཕག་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 དཔེ་ཡག་པོ་ཤེས་འདུག་ཐུགས་རྗེ་ཆེ། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ལོ་ག་རེ་ག་རེ་ལ་ཡིན་མིན་ལོ་རྟགས་ཁྱོད་རང་ཚོ་དྲན་གྱི་འདུག་གས། ཧ་གོ་གི་ཡོད་པས། ཧ་གོ་ཡོད། དང་པོ་བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ག་རེ་རེད། འབྲུག་འབྲུག་ལ་དེ་ཌེ་ར་གོན། ཌེ་ར་གོན། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ཕག་བསྟན་འཛིན་ལྷ་སྒྲོན་ཕག་རེད་ཤག་ཕག་པ་རེད་ཤག་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཁྱོད་རང་གི་ལོ་གི་སེམས་ཅན་འདིའི་མིང་ག་རེ་རེད། ཁྱོད་རང་སྐད་ཆ་དྲིས་ཨ། བསྟན་འཛིན་བཟོད། འབྲུག་བསྟན་འཛིན་བཟོད་འབྲུག་ར། བསྟན་འཛིན་བཟོད་དེ་བསྟན་འཛིན་ཚེ་སྐྱིད་གཅིག་པ་རེད། ཌེ་ར་གོན། ཁྱེད་གཉིས་ལོ་གཅིག་པ་རེད། ང་ལོ་གཅིག་ཆེ་ཡ་རེད་སང་། ཨ་ནི་གཅིག་པ་ག་ཡ་ཆེ་རེད། གཅིག་པ་ཆགས་ཡོད་མ་རེད་ནི། ང་ལོ་6་ལ་ད་ལྟ་ཁོ་ལོ་7་ལ་ད་ལྟ་ང་ལོ་7་ཡིན། ད་ལྟ་ཁོ་ལོ་8་རེད། ཨ་ནི་བསྟན་འཛིན་བཟོད་ཁྱོད་རང་འབྲུག་མ་རེད། རེད། ཁྱོད་རང་འབྲུག་ཡིན་ན་བསྟན་འཛིན་ཚེ་སྐྱིད་དང་ལོ་གཅིག་པ་ཆགས་རེད་ལ་ཡིན། ཁྱོད་གཉིས་ལོ་གཅིག་པ་མ་རེད་ཨ་ནི། བསྟན་ བསྟན་འཛིན་སྒྲོན་གསལ་ག་རེ་རེད། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་མེད། བསྟན་འཛིན་སྟོབས་ལྡན་ག་བསྟན་འཛིན། སུ་རེད། སྟག་ལགས་ཀྱི་སུ་རེད། བསྟན་འཛིན་སྒྲོན་གསལ། ག་རེ་བསྟན་འཛིན་སྒྲོན་གསལ་ལ་ད་ལ་ད་བསྟན་འཛིན་སྒྲོན་གསལ་ག་རེ་རེད། རྟ། རྟ། ཧོར་སི་ར་ཨིན་ཇི་སྐད་ལ་ཧོར་སི་རྟ་ར་རྟ། ཧོར་སི། ཨ་ནི་བསྟན་འཛིན་སྟོབས་ལྡན། ང་ཧོར་སི་རེད་རྟ། ཨ་ནི་ཁྱོད་གཉིས་ལོ་གཅིག་པ་རེད་ད། བསྟན་འཛིན་སྒྲོན་གསལ་དང་བསྟན་འཛིན་སྟོབས་ལྡན། ཨོ། སྒྲོལ་མ་སྐྱབས་ལ། སྟག་སྒྲོལ་མ་སྐྱབས་ལ་སྟག་རེད། ཊའི་གར། ཨ་ནི་བསྟན་འཛིན་ཟླ་གསལ་དང་བསྟན་འཛིན་ཟླ་གསལ་ཧ་གོ་སོང་ཡ། ཁྱེད་རང་གི་ལོ་གི་ འབྲུག་རེད་ད། འབྲུག་འབྲུག་འབྲུག་ལབ་དུས་ཌྲེ་གོན་ལབ་རེད། ཁྱོད་རང་གྱིས་བསྟན་འཛིན་ཚེ་སྐྱིད་དང་བསྟན་འཛིན་བཟོད་ཁྱོད་ཚོ་གསུམ་གཅིག་པ་ཆགས་སོང་ད། ལོ་གཅིག་པ་རེད། རེད། རྒན་ལགས་ང་2012ལོ་རྗེས་རེད། ཁོ་ན་ལོ་ག་ཚོད་ཡིན། 10རེད། མ་རེད། ཅི་ཅི་ཟླ་གསལ་ལ་སྐད་ཆ་ཞིག་དང་ན། ང་ལོ་8ཡིན། ང་ལོ་8ཡིན། ཨ་ནི་བསྟན་འཛིན་ཚེ་སྐྱིད། ལགས། ཁྱོད་ལོ་8རེད། མ་རེད། ལོ་7རེད། ཨ་ནི་ཁྱོད་འདི་ལོ་རྟགས་འདི་ག་རེ་རེད་ལབ་ཡིན། སྟག་ལབ་སོང་། སྟག་མ་རེད། འབྲུག་སྦྲུལ། འབྲུག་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 ལབ་ནི། འབྲུག་ལབ་ནི་དེ་ཁྱོད་ཚོ་གསུམ་གཅིག་པ་ཆགས་སོང་ཨ། ཨོ་ཁེ། ད་ང་ཚོ་ནེག་སི་ང་ཚོ་ལོ་གསར་ལ་ཨ་ནི་མི་དེ་ཚོ་ག་རེ་ལབ་ཀྱི་རེད་ལབ་ན། ལོ་གསར་ལ་མི་དེ་ཚོ་ཨ་ནི་འཚམས་འདྲི་ལབ་ནི། འཚམས་འདྲི་ལབ་དུས་ག་རེ་རེད། གྷི་རི་ཊིང་སི་ལབ་ཀྱི་རེད་ཨིན་ཇི་སྐད་ལ། ཞེ་ས་རེད། ཞེ་ས། ཞེ་ས། ཞེ་ས་མ་རེད། འདི་ལ་འཚམས་འདྲི་ལབ་ཀྱི་རེད། འཚམས་འདྲི་ལབ་དུས་ང་ཚོ་ནམ་རྒྱུན་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་ཡ་འདི་འཚམས་འདྲི་ཐུང་ཐུང་རེད། ད་ང་ཚོ་འཚམས་འདྲི་རིང་པོ། ལོ་གསར་ལ་ང་ཚོ་འཚམས་འདྲི་རིང་པོ་རིང་པོ་དེ་འདྲའི་མི་དེ་ཚོ་ལབ་ཡ་ཡོད་རེད་བ། ཨ་ནི་འདི་ཀློག་ཡ་ཡིན་ད། དང་པོ་ངས་ཀློག་ཡིན་ད། ཁྱོད་ཚོ་ཡག་པོ་ཉན་ཨ། ལགས་སོ། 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 འཚམས་འདྲི། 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 འཚམས་འདྲི་ལབ་དུས་ང་ཚོ་ནམ་རྒྱུན་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཉིན་གུང་བདེ་ལེགས། དགོང་མོ་བདེ་ལེགས། ཨ་ནི་ཡང་གཟིམ་འཇག་གནང་གོ་ལབ་ཡོད་བ། ག་ལེ་ཕེབས་ལབ་ཡ་འདི་ཚང་མ་འཚམས་འདྲི་རེད་ད། འཚམས་འདྲི། ཨ་ནི་ང་ཚོའི་བོད་ཀྱི་ལོ་ལ་ད་ལྟ་ལོ་ག་ཚོད་བར་དུ་སླེབས་ཡོད་རེད་ལབ་ན་2148། སྤྱི་ཟླ་བཅུ་ལོ་ག་ཚོད་རེད། སྤྱི་ལོ་ 2021། སྤྱི་ལོ་2021རེད་བ། ཨ་ནི་བོད་ལོ་ག་ཚོད་རེད་ཤག་བོད་ཀྱི་ལོ། བོད་ལོ་ཉིས་སྟོང་། 2148། ཨོ་ཡ། དེའི་ཕྱི་ད་ངས་ཀློག་ཡིན་ད་འདི། བོད་རྒྱལ་ལོ། བོད་རྒྱལ་ལོ། 2148། 2148། ཉིས་སྟོང་། ཨ་ནི་ཀྱི། ཀྱི། ལོ་གསར་གྱི། ལོ་གསར་གྱི། དགའ་སྟོན་ལ། དགའ་སྟོན་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། ཨ་མ་བག་གྲོ་སྐུ་ཁམས་བཟང་། བཟང་ལ་ད་བཟང་པོ་བཟང་། ཁམས་བཟང་། བཟང་ཡ། བཟང་། ད་ངས་ཡ། གཏན་དུ་བདེ་བར་ཐོབ་པར་ཤོག་གཏན་དུ་བདེ་བར་ཐོབ་པར་ཤོག་དུས་ཀྱི་ད་ལོ་དགའ་བ། དུས་ཀྱི་ད་ལོ་དགའ་བ། དུས་ཀྱི་ད་ལོ་དགའ་བ། ཡི་གེ་ལ་མིག་ལྟ་ད། དུས་ཀྱི་ད་ལོ་དགའ་བ། དུས་ཀྱི་ད་ལོ་དགའ་བ། བོད་ཀྱི་རྒྱ་ལོ་ག་བ། དེ་ལས་དེང་སང་སྐྱིད་པ། དེ་ལས་དེང་སང་སྐྱིད་པ། སྐྱིད་པའི་ཉི་མ་ཤར་དུས། སྐྱིད་པའི་ཉི་མ་ཤར་དུས། བཀྲ་ཤིས་ལོ་གསར་ཤར་བྱུང་། བཀྲ་ཤིས་ལོ་གསར་ཤར་བྱུང་། འདི་ད་ལྟ་འདི་བ་གཏན་དུ་བདེ་བར་ཐོབ་པར་ཤོག་འདི་འོག་འདི་ཡང་བསྐྱར་ཀློག་ཡིན་ད། ཁྱོད་ཚོ་ཡག་པོ་ལྟ། དུས་ཀྱི་ད་ལོ་དགའ་བ། དུས་ཀྱི་ད་ལོ་དགའ་བ། དེ་ལས་དེང་སང་སྐྱིད་པ། དེ་ལས་དེང་སང་སྐྱིད་པ། སྐྱིད་པའི་ཉི་མ་ཤར་དུས། སྐྱིད་པའི་ཉི་མ་ཤར་དུས། བཀྲ་ཤིས་ལོ་གསར་ཤར་བྱུང་། བཀྲ་ཤིས་ལོ་གསར་ཤར་བྱུང་། སུས་ཀློག་གི་ཡིན་པ་འདི། སྒྲོལ་མ་སྐྱབས་ལགས་ཡིན། སྒྲོལ་མ་སྐྱབས་ལགས། སྒྲོལ་མ་སྐྱབས་ལགས། འཚམས་འདྲི། བོད་རྒྱལ་ལོ། 2100། 100་ལ་ད་100། 2158། 40་རེད་འགྲོ། 48། 48། 48་ཀྱི་བར་དུ་ཀློག་ད་འགྲིག་རེད། ཡ། དཔེ་ཡག་པོ་ཀློག་སོང་། ལོ་གསར་གྱི་དགའ་སྟོན་ལ། དགའ་རེད་ད་དགའ། དགའ་སྟོན་ལ། ཨོ་ཡ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོའི་སྐུ་ཁམས་བཟང་། སྐུ་ཁམས། སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་ཨོ་ཡ། དུས་ཀྱི་ད་ལོ་དགའ་བ། དེ་ལས་དེང་སང་སྐྱིད་པ། ཨོ་ཡ། སྐྱིད་པའི་ཉི་མ་ཤར་དུས། བཀྲ་ཤིས་ལོ་གསར་ཤར་བྱུང་། དཔེ་ཡག་པོ། Very good. དཔེ་ཡག་པོ་ཀློག་སོང་། པ་དེ་རྗེས་ལ། བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན། ཁྱེད་རང་ལག་པ་བཀྱག་གི་མི་འདུག་ཨ། བསྟན་འཛིན་ལྷ་སྒྲོན་ག་ལེ་ག་ལེ་ཀློག་ད། འཚམས་འདྲི། བོད་རྒྱལ་ལོ། 2148། ག་ནས་ཤོར་བ་རེད། ཀྱི་འདི་དེ་ལ་ཚུར་སྦྱར་ད་འགྲིག་གི་རེད། 2148་ཀྱི། ཀྱི། 2148་ཀྱི། ཨོ། གསར་གྱི་དགའ་སྟོན་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨོ། ཨ་མ་བག་གྲོ་སྐུ་ཁམས་བཟང་། ཨོ། གཏན་དུ་བདེ་བར་ཐོབ་པར་ཤོག་དཔེ་ཡག་པོ། དུས་ཀྱི་ད་ལོ་དགའ་བ། ཨོ། དེ་ལས་དེང་སང་སྐྱིད་པ། ཨོ། སྐྱིད་པའི་ཉི་མ་ཤར་དུས། བཀྲ་ཤིས་ལོ་གསར་ཤར་བྱུང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ད་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ། ཨོ། བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ་ད་གིན་ནས་ལག་པ་བཀྱགས། བསྟན་འཛིན་ཟླ་གསལ། མགྱོགས་པོ་མགྱོགས་པོ་ཀློག་ཨ། བསྟན་འཛིན་ཟླ་གསལ། འཚམས་འདྲི། འཚམས་འདྲི། བོད་རྒྱལ་ལོ། 200། 2148་ཀྱི། 48་ཀྱི་ལོ་གསར་གྱི་བཀྲ་ཤིས་ལ། དགའ་སྟོན་ལ། དགའ་སྟོན་ལ། བཀྲ་ཤིས་བདེ་ལེགས་ ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དེ་ནས། བདེ་སྐྱིད་ད་ལོ་དཀར་པོ། དགའ་བ། དགའ་བ། དེ་ལས་དེང་སང་སྐྱིད་པོ། སྐྱིད་པ། སྐྱིད་པ། དེ་ནས། སྐྱིད་པའི་ཉི་མ་ཤར་ཏེ། བཀྲ་ཤིས་ལོ་གསར་ཤར། ལོ་གསར་ཤར་བྱུང་། ལོ་གསར་ཤར་བྱུང་། དེ་ནས་འགྲིག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཟེར་ཡོད་ཡིན་ད། བསྟན་འཛིན་ཟེར་ཡོད། བསྟན་འཛིན་ཟེར་ཡོད་ལ། འཚམས་འདྲི། འཚམས་འདྲི། བོད་རྒྱལ་ལོ། 2148། ལོ་གསར་གྱི། དགའ་སྟོན་ལོ། དགའ་སྟོན་ལ། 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 དེ་ནས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་དྲོ། སྐུ་ཁམས་བཟང་། དཔེ་ཡག་པོ། དེ་ནས། དེ་ནས་ག་རེ་རེད་ཤག་དོན་མཐུན། བདེ་བ། བདེ་བ་ཤོག་ཐོབ་པར་ཤོག་དཔེ་ཡག་པོ་ཀློག་སོང་། ཐོབ་པར་ཤོག་དེ་ནས། ཐོད་ཀྱི་ད་ལོ། དགའ་བ། དེ་ནས་ག་རེ་རེད་ཤག་དེ། དེ་ལས། དེང་སང་། སྐྱིད་པ། ཡ། དེ་ནས། སྐྱིད་པའི་ཉི་མ་ཤར་ཏེ། དེ་ནས། བཀྲ་ཤིས་ལོ་གསར་བྱུང་། བཀྲ་ཤིས་ལོ་གསར། ཡང་ཤར་བྱུང་ཟེར། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་ལྡན་ལགས་ག་རེ་གནང་སོང་། ང་གློག་བརྙན་འཕྲོད་སོང་། ཡ། བསྟན་འཛིན་སྟོབས་ལྡན་ལགས། ཨ་ནི་ཡང་མགོ་ནས་ཀློག་ཤོག་ཨ། འཚམས་འདྲི། བོད་རྒྱལ་ལོ། 2148། སྐྱིད་ལོ་གསར་གྱི་དགའ་སྟོན་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་བདེ་སྐྱིད་ད་ལོ་དགའ་བ། དེ་ལས་དེང་སང་སྐྱིད་པ། སྐྱིད་པའི་ཉི་མ་ཤར་དུས། བཀྲ་ཤིས་ལོ་གསར་ཤར་བྱུང་། བཀྲ་ཤིས་ལོ་གསར་ཤར་བྱུང་། དཔེ་ཡག་པོ་ཀློག་སོང་། ད་next class ལ་ཁྱོད་ཚོ་ཡི་གེ་ལ་མིག་མ་ལྟ་ཅིག་ལབ་ཐུབ་པ་བྱེད་དགོས་རེད་ད་དེ། བདེ་བར་ཤོག་ལབ་ནས་དེ་བར་དུ་ལབ་ཐུབ་ན་འགྲིག་གི་ཡོད་ད། Next འཛིན་གྲྭ་ལ་ཡི་གེ་ལ་མིག་མ་ལྟ་ཅིག་ནས་ལབ་ཡིན། ཁྱོད་ང་ལ་ཅི་གང་ཆུ་ལོ་ཆུ་མས། འགྲིག་ཡིན་ད། ད་ལྟ་འདིའི་རྗེས་ལ་ཡང་བསྐྱར་རིང་པོ་གཅིག་ཡོད་རེད། རིང་གཅིག་ཡོད་རེད། རྒན་ལགས། དེ་ཀམ་པུ་ཊར། ཁྱེད་རང་མཐོང་སོང་ཡ། ཁྱེད་རང་ཡི་གེ་མཐོང་འདུག་གས། སྒྲོན་གསལ། མི་འདུག་ བསྟན་འཛིན་སྟོབས་ལྡན་ཡི་གེ་མཐོང་གི་འདུག་གས། ཁྱོད་རང་འདི་ང་ཚོ་ཁ་ཅིག་པར་འདི་དཀྱིལ་མ་ལ་ཨ་ནི་བཞག་འདུག་ཨ་ཡ། ད། ཨོ་ད་མཐོང་གི་འདུག་འདི་རེད་བ། བསྟན་འཛིན་སུ་རེད། ད་ལྟ་འདི་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ཁྱེད་རང་གིས་ད་ལྟ་འཚམས་འདྲི་ཞུ་ཡས་ཅིག་ཡོད་རེད་བ། ད་གིན་འདི་ད་ཏོག་ཙམ་རིང་ང་ཡོད་རེད་ཡང་། འདི་ཡང་ག་རེ་འཚམས་འདྲི་ཞུ་སྟངས། འཚམས་འདྲི་ཞུ་སྟངས་ལ་མ་འདྲ་བ་མང་པོ་ཡོད་རེད་བ། འདི་ཡང་འཚམས་འདྲི་ཞུ་སྟངས་མ་འདྲ་བ་གཅིག་རེད་ད། ཁྱེད་རང་མགོ་ནས་ཀློག་ད། འཚམས་འདྲི། བོད་ཀྱི་ལོ། 2148། 2148། 2148། 2148། ཨང་ཡ་དཔེ་ཡག་པོ་ལབ་སོང་། དེ་ནས། རབ་གནས་ལྕགས་མོ་གླང་གི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་བདག་གི་ཕ་མ་སྤུན་མཆེད་རྣམས་དང་། གྲོགས་པོ་གྲོགས་མོ་གཞན་ཡང་འཛམ་གླིང་ས། འཛམ་གླིང་། གང་སར་ འཛམ་གླིང་ལ་ད་འཛམ་གླིང་། འཛམ་གླིང་། ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམས་ལ། ལོ་གསར་པ་དེ་ནང་དུ་ནས་མི་ཚེ། ཚེ་རིང་ཆེ་ཚེ་རིང་རིང་མ། ཚེ་རིང་། དེ་ནས། སྐྱིད་པའི་དོན་འགྲུབ། ཅི་བསམ། ཅི་བསམ་དོན་འགྲུབ། བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། དཔེ་ཡག་པོ་ཀློག་སོང་། ད་ད་གིན་འདི་གཅིག་པ་རེད། དང་པོ་འདི་ད། ཨ་ནི། དེ་རིང་ང་ཚོ་སློབ་ཚན་ཀློག་ཡ་འདི་ང་ཚོ་འདི་ལ་མཚམས་བཞག་ཡ་ཡིན་ད། ལགས་སོ། ཨ་ནི་རྗེས་མ་འཛིན་གྲྭ་དེ་ལ་ཁྱོད་ཚོ་གིས་རྗེས་མ་འཛིན་གྲྭ་དེ་ལ་འདི།